ད་ད་ལྟ་ང་དེ་བདེ་ལེགས་སྨན་ཁང་གི་དེ་ལ་ཁབ་གཉིས་པ་དེ་ཨོན་ལན་རྒྱག་བྱས་ད་ལྟ་དེ་ལ་ད་ཁབ་རྒྱག་ག་སླེབས་བསྡད་ཡོད། ཨ་ནི་མི་ཞེ་དྲག་མི་འདུག་མང་ཆེ་རོ་ད་ཚོ་རྡ་རམ་ས་ལ་གི་ད་ང་རང་ཚོ་བོད་པའི་མི་མང་ཚོ་མང་ཆེ་རོ་ད་ཌོ་སི་གཉིས་པ་རྒྱག་ཚར་ས་རེད། ད་རེས་དུས་སྟོང་པ་འདྲ་བོ་རེད་ཤག་ཨ་མ་ལགས་ཁབ་ཚར་སོང་། ང་ཁབ་ཚར་སོང་རྒན་ལགས། ལགས་སོ། ད་ང་ཁབ་རྒྱག་འདོད་ལ་དེ་ང་རང་ཚོ་དེ་ལ་རེད་ཤག་ཁབ་རྒྱག་ས་མི་མང་པོ་འདུག་བས། ཁབ་རྒྱག་མཁན་སྟོང་ན་དེ་ཚོ། ཁབ་རྒྱག་མཁན་མང་པོ་འདུག་ད་ལྟ་ཁབ་རྒྱག་ས་མི་འདུག་ཏོ་ཀོན་ནང་འགྲོ་ཏོ་ཀོན། ཁབ་རྒྱག་མཁན་མང་པོ་འདུག་བས། ད་དེ་ཨོན་ལན་རྒྱག་ནས་སྒུག་བསྡད་ཡོད། ད་ལྟ་དེ་མོ་བེལ་ནང་མེ་སེ་ཇི་བཏང་རྒྱུ་དེ་ར། ཨ་ནི་དེ། ཁབ་ག་ཅི་ཡ། ཁབ་རྒྱག་ཡ་གལ་ཆེན་པོ་རེད་ད་ཚང་མ། ཨ་ལེ། ཅི་ཟེར་རེད། ཁབ་རྒྱག་འོར་ད། ད་ལྟ་འདི་དུས་ཚོད་འདི་ལ། ཁབ་རྒྱག་ན་ག་ཡོད། ཁབ་རྒྱག་ན་ར་ཨ་ནི་ན་ཚ་འདི་ནད་ཡམས་འདི་འགོ་གི་མ་རེད་ཅེ། ཨ་ནི་ག་རེ་པིན་འགྲོ་རེད་ལེ། རྩེད་མོ་ལེ། དེ་སྨན་ཁང་ལ་སླེབས་ར་ནི་སྨན་ཁང་ལ་སླེབས་དུས་ཁ་རས་འདི་ཡར་མ་གོན་ན་ཡག་པོ་མི་འདུག་དེ་བྱས་ནི་ད་ད་ལྟ་ཁ་རས་འདི་གོན་བསྡད་ཡོད། ད་ཁབ་ནི་ཚར་སོང་སྐར་མ་15་འདུག་དེ་ལ་སོ། སྐར་མ་15་རྗེས་ལ་ནི་དེ་ནས་འགྲོ་ཡ་རེད་ཡ། དེ་བཞིན་ཁ་རས་མ་གོན་ཡག་པོ་མི་འདུག་ད་དེ་ལས་སྨན་ཁང་ལ་ཡང་མི་གཞན་པ་ནད་པ་ཚོ་དོགས་པ་ཟ་སྲིད་ར་ཡ། སོ་སོ་ན་ཚ་མེད་ནས་ཀྱི་དེ་སང་དོགས་པ་ཆེན་པོ་འདུག་འོ་དེ་གི་ད་ད་ལྟ་ཁ་རས་གོན་བསྡད་ཡོད། ད་དེ་སྨན་ཁང་ལ་ན་ད་ཁབ་དེ་རྒྱབ་སྐར་མ་15་སྟེར་འདུག་ད་དེ་ཁབ་རྒྱབ་ནས་སྐར་མ་15་སྟེར་ཡིན། ད་མར་འགྲོ་བསྡད་ཡོད། ད་ངས་དེ་ཅ་ལག་ཅིག་མངགས་ཡིན་པ། ད་ད་ལྟ་དེ་ཅ་ལག་ཅིག་བརླགས་ཤག་ད་དེ་ཊེག་སུ་ཊི་རེད། ད་ཊེག་སུ་ཊི་ག་འདྲ་ཡོད་མེད་ཧ་གོ་མ་སོང་། ཀོ་ལི་ཊི། ད་ངས་དེ་རྒྱ་གར་ཨོན་ལན་ལ་མངགས་རྒྱུ་རེད། སྦོ་ལོ་སྟོང་པ་ཆགས་འདུག་དེ་ཨོན་ལན་ད་དེ་ང་གཉིས། 50 दे दो। चलो, 10 आप चाय पी लेना फिर। मैं 40 देने आपको। कितना देना है? 40। 760 देना, 30 देना। चलो, thank you. Okay, sir, you're most welcome. Yeah, yeah. ཏའོ་ར་ཁང་ནི། ངས་ཊེག་སུ་ཊི་མངགས་ཡིན་པ། ཡིན་དེ་ཊེག་སུ་ཊི་དེ་དངོས་གནས་ལ། དངོས་གནས་ཁོ་རང་བྱས་ན་ར་སྒོར་མོ་1500་ག་ཚོད་ཅིག་བྲིས་ཤག་ཨ་ནི་ཨོན་ལན་ལ་ད་ལྟ་ཌི་སི་ཀའུན་ཊི་བྱས་ནས་ར་སྒོར་མོ་759་རེད་ཤག་ཨ་ནི་ག་འདྲ་འདུག་ཅིག་ལྟ་འོ་ར། ད་འདི་གོས་ཐུང་རེད་དེ། འདི་ཡག་པོ་འདུག་གོས་ཐུང་སྡུག་ཅག་མི་འདུག་བ་དེ་ལ་དཀར་པོ་དང་དམར་པོ་འདུག་ལའི་ནིང་། དེ་ལ། འགྲིག་ཤག་ད་ནོར་མལ་བེད་སྤྱོད་བྱས་ཡག་པོ་འདུག་འདི། ཀོ་ལི་ཊི་ཨོ་སི་འདུག་ཤག་ད་ཀོ་ལི་ཊི་འདི་འདྲ་སྡུག་ཅག་མི་འདུག་ཀོ་ལི་ཊི་ཡག་པོ་འདུག་ད། ད་འདི་ག་རེ་ཨ་པར། ད་འདི་ཨ་པར་རེད་ཤག་ར། ཨོ་ཧོ་ཡག་པོ་འདུག་དེ། ཨ་པར་ཨོ་སྙིང་རྗེ་མོ་འདུག་དེ། འདི་ཤག་ད། དེ་འདྲ་སྡུག་ཅག་དེ་མི་འདུག་འགྲིག་ཤག་དཔེ་ཡག་པོ་འདུག་ཨོན་ལན་ག་ཅིག་ད་དེ་མཚམས་མཚམས་འདུག་ལ་ཡང་ནོར་མལ་དུག་ལོག་དེ་གོན་ཡ་ཕན་འདུག་ད་ཡ། དེ་བྱས་ནས་ཨ་ནི་ད་ལྟ་དེ་ཨོན་ལན་དེ་ད་ལྟ་ཊེག་དེ་ཨ་པར་ནོར་ཡག་པོ་འདུག་དེ་བྱས་ན་ཨིན་ཌི་ཀེ་ཊར་དེ་བཟོ་ག་སླེབས་འདུག་ཡ། ད་ལྟ་དེ་ལ་ད་དེ་ཨིན་ཌི་ཀེ་ཊར་དེ་བཟོས་ར། ཨ་ནི་འགྲོ་ཡ་རེད་ལ་ཡ། रिक की कलियां, बाहों की कलियां। जल्दी मत करना अभी। ད་ངས་ཡུ་ཊུབ་སབ་སི་ཀ་རའིབ་བྱས་འགྲོ། སབ་སི་ཀ་རའིབ་ཅིག་བྱས་པ་དེ། ངའི་བྷའི་རེད་བྷའི། ད་ད་རེས་ཉིན་མོ་འདི་གི་ངེད་ཀྱི་ལས་ཀ་གལ་ཆེ་ཤོས་དེ་ང་ཚོ་ཀོ་བིཌ་གི་དེ་ན་ཏོག་དབྱིབས་ན་ཚ་ག་ཅིག་དེ་ཁབ་གཉིས་པ་དེ་ཌོ་སི་དེ་རྒྱག་ས་ཡིན་པ། ད་ལས་ཀ་གལ་ཆེ་ཤོས་དེ་དེ་ཚར་སོང་། འདི་རྗེས་ལ་ད་ཁབ་འདི་རྒྱག་ཚར་རྗེས་ལ་ཁ་ལོ་སེམས་པ་ད་ལྷོད་ཤིང་འགྲོ་བྱས་ཅ་ཆུ་ཅིག་ཆུ་ལོག་ལ་ད་ཅིག་འགྲོ་དགོས་ནས་ད་འགྲོ་ཆོག་ཆོག་འགྲོ་ཆོག་ཁོ་སར་ཊི་ཕི་ཀེ་ཊི་འགྲོ་བརྗོད་རོགས། གཞན་པ་འདི་མེད་དུས་ཆུ་ལོག་འགྲོ་ཡ་ལ་དཀའ་ལས་ཁག་པོ་འདུག་ཨ་ནི་ཁབ་རྒྱག་ཡ་དེ་ད་གལ་ཆེན་པོ་རེད། ད་ཚང་མ་དོ་སྣང་བྱས་དེ་དཔེ་གལ་ཆེན་པོ་རེད། ད་ཁབ་འདི་རྒྱག་ས་ར་ད་འདི་རྗེས་ལ་ད་ཡར་ད་ག་བ་འགྲོ་དགོས་འདུག་ ད་ང་ཚོ་ད་ལྟ་ཇེ་སིན་ཕུཊ་བོལ་འགོ་ཚུགས་ཡོད་ར། ད་ཇེ་སིན་ཕུཊ་བོལ་དེ་ལྟད་མོ་ལྟ་ག་འགྲོ་ན་དེ་ད་ལྟ་ལྟོ་བའི་ན་ཚ་གི་ཡ་ཚོ་ཁབ་འདི་རྒྱག་ཟེར་ན་འདི་གི་སེ་ཊི་ཕི་ཀེཊ་འདི་འཁྱེར་དགོས་འདུག། འདི་མེད་ན་གཞན་པ་ཡང་ང་ཚོ་ད་ལྟ་ནད་ཡམས་འདི་བརྟག་དཔྱད་བྱེད་འདི་གི་རི་པོར་ཊི་དེ་ཚོ་འཁྱེར། ད་ཅིག་མང་པོ་ཁོང་ཚོ་གི་འདི་མང་པོ་ཅིག་བཟོས་འདུག། ད་འདི་ཚང་མ་སེབ་ཊི་ར། ད་འདི་བྱས་ནས་ད་ད་ལྟ་འདི་འཁྱེར་ནས་ལྡེ་ར་ལྡུན་ལ་སེ་མི་ཕའི་ནལ་དང་ཕའི་ནལ་འདི་ཕུཊ་བོལ་ལྟ་ག་འགྲོ་ཡ་ཡིན།